ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། ཨ་ནི་དེ་རིང་གཟའ་ལྷག་པ་ཆགས་བསྡད་ཤག་ཐོག་མ་དེ་ལ་ཚང་མ་ལོ་ལ་ལྷག་དཀར་བཟང་ཞུ་ཡ་ཡིན་རོ། རྣམ་པ་ཚང་མ་ཨ་ནི་མཁྱེན་གྱི་ཡོད་རེད། ཁ་སང་གི་གཟའ་ལྷག་པ་དེ་ལ་ཡ་ངེད་ཀྱིས་འདུག་སེ་བྱས། ཨ་ནི་ཚེ་རིང་བསམ་གྲུབ་རོ། ཁོ་རང་གི་སྐོར་ལ་ཡ་ཨ་ནི་འདུག་སེ་བརྙན་ཐུང་ཅིག་བཟོས་ཡོད། ད་ཁོ་རང་གི་དཀའ་ངལ་ཚད་མེད་འདྲ་ཅིག་ང་ལ་བཤད་བསྡད་འདུག་རོ། དེ་ནི་མ་ད་ངེད་ཀྱིས་འདི་སྔོན་ལ་ཞུས་ཚར་བ་ཡིན། ལོ་གསུམ་ཕྱིན་སོང་། དེ་རིང་ཁོ་རང་གི་སྐོར་ལ་ཨ་ནི་དམིགས་བསལ་གྱི་ངས་དེ་ནི་མ་རྩད་གཅོད་མང་པོ་ཞིག་བཏང་ཡོད་རོ། འདིའི་སྐོར་ལ་ཡ་བརྙན་ཐུང་ཞིག་ཏུ་བཟོས་ཀྱི་ཡོད། རྣམ་པ་ཚོ་ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་ཞུ་བ་ཡིན་རོ། ཨ་ནི་ད་ཚེ་རིང་བསམ་གྲུབ་ཟེར་མཁན་འདི་ད་ག་ནས་ཡིན་མིན་འདི་རྣམ་པ་ཚོ་ཚང་མ་མཁྱེན་ཡོད་ཀྱི་རེད། ཁོ་རང་བོད་ནས་རེད། ཁོ་རང་གིས་འདི་འདྲའི་པ་སེ་རྫུན་མ་འདི་འདྲའི་ད་ག་ནས་རག་ཡིན་ན་འདི་འདྲའི་ཅིག་བཟོས་བྱས་རོ། བཟོས་འདུག་ང་ཚོ་འདི་འདྲའི་གི་ད་ཁོ་རང་ཕ་ལུང་པ་ཧྥི་ལི་ཕིན་སི་ལ་ཨ་ནི་འདུག་ལྷག་བསྡད་ཡོད་རེད། ལྷག་བྱས་ཨ་ནི་ད་འདི་ནས་མ་རབ་དང་རིམ་པ་ལ་ཁོ་རང་དཀའ་ངལ་འཕྲད་ནས་ཨ་ནི་རོགས་པ་བྱེད་མཁན་དམིགས་བསལ་གྱི་ད་ལྟ་ཀལ་ག་རི་ལ་གནས་སྡོད་ཡོད་པ་ཨ་ནི་ཀརྨ་བློ་གྲོས་བོད་པ་ཡིན་ལབ་ཆེ་ནལ་ཞིག་འདུག་ཁོ་རང་གིས་བརྒྱུད་བྱས་རོ། ཨ་ནི་ཀརྨ་བློ་གྲོས་ཀྱི་ནམ་བར་དེ་ཁོ་རང་ང་ལ་སྤྲད་སོང་རོ། ཨ་ནི་ཧ་ལམ་ཧ་ལམ་ཨ་ནི་ད་ཨ་རི་དང་ཨ་ནི་ཁེ་ན་ཌ་ཌོ་ལར་བསྡོམས་ནས་ཕལ་ཆེར་ཕལ་ཆེར་སྟོང་ཕྲག་15 20འདི་འདྲ་གི་རོགས་པ་བྱས་པའི་གི་སྐད་ཆ་ཁོ་རང་གིས་བཤད་སོང་རོ། ད་ཕལ་ཆེར་ལོ་10ཞིག་ད་ཕྱིན་ཚར་བ་དེ་ལ་ཡ་དཀའ་ངལ་འཕྲད་བྱས། ཨ་ནི་འདི་ལོ་གསུམ་བཞི་སྔོན་ལ་ཨ་ནི་ཁོ་རང་གིས་འདུག་སེ་ཕྱག་རོགས་གནང་ཤག་ཨ་ནི་ད་ང་ལ་ཡ་ཁོ་རང་གིས་དཀའ་ངལ་འདི་མང་པོ་ཅིག་བཤད་བསྡད་དུས་ཨ་ནི་ང་ཡི་བློ་མ་བདེ་བ་འདྲ་ཞིག་རོ། བོད་པ་ཅིག་ལ་ཡ་ད་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཡོད་ས་འདྲ་ཕྱིན་སོང་རོ་ངེད་ཀྱིས། ཡིན་ནའི་ཁོ་རང་ལ་ཡ་ཁ་ལོ་ད་དཀའ་ངལ་སྡུག་ཅག་དང་འཕྲད་དེ་ད་བེད་ཁོ་རང་ཁ་ལོ་ད་བོད་པ་སུ་གཅིག་མེད་ས་ས་ཆ་གཅིག་ལ་ཁོ་རང་འདུག་ལྷག་ཤུགས་མེད་རྐྱེན་གྱིས་རོ། དེ་ནས་ན་ཚ་མང་པོ་ཞིག་བྱུང་རོ། ཊི་བི་ནད་པ་སོགས་པ་དེ་ནས་རྐང་པ་དེ་བ་རྨ་མང་པོ་ཞིག་ཐོན། འདི་འདྲས་ཀྱི་པར་དེ་ཚོ་ཚང་མ་ང་ལ་བཏང་ཤག་རོ་ཁ་སང་། ངས་ཁོ་ལ་གཅིག་གཅིག་གཉིས་གཉིས་དྲི་བ་བཀོད་ཡིན་རོ། ཁོ་རང་ལ་དངུལ་འདི་འདྲས་འདི་འདྲས་འབྱོར་འདུག་བ། ཁྱེད་རང་ག་རེ་བྱེད་ཡིན་པས་ལབ་ནས། འདི་ཚོ་ཚང་མ་ང་ལ་ནི་གཅིག་གཅིག་གཉིས་གཉིས་ཁོ་རང་གིས་རོ་ཡང་བཏང་སླེབས་སོང་རོ། བཏང་རྒྱུ་འདི་ངེད་ཀྱི་ཝ་ཊི་སེབ་ལ་ནི་མར་ཕབ་བྱས། ཨ་ནི་ང་རང་གི་བརྙན་ཐུང་ནང་བླུག་ག་ཕྱིན་རོ། ཏེས་མ་ཤི་ངེད་ཀྱི་ཨ་ནི་བརྙན་ཐུང་བཟོ་ཡས་ཀྱི་ཆེ་ནལ་ཅིག་ཡོད་རོ། གང་ཟག་མེད་པ་ཆགས་འགྲོ་བྱས་སོང་རོ། འདི་མི་སྒེར་གཅིག་གིས་ནི་ཁ་ལོ་བར་ད་ཕ་གི་གི་བརྡ་སྤྲད་འབྱོར་བ་ཡ་ད་ཨིན་ཕོར་མེ་ཤན་ལབ་ར་ལོ་རྒྱུས་འདྲ་བོ་འདི་གང་ཟག་གཙང་མ་གཙང་རྐྱང་དྲ་རྒྱ་ནང་ལ་བླུག་ཆོག་གི་མི་འདུག་རོ། འདི་ང་ཐེངས་མ་དང་པོ་ཧ་གོ་སོང་། ཨ་ནི་ཁོ་རང་གི་སྐོར་ལ་བརྙན་ཐུང་བཟོས་པའི་རྗེས་ལ་ཡ་ད་འདི་ལ་མཆན་རྒྱག་མཁན་མང་པོ་ཞེ་པོ་ཞིག་འདུག་རོ། ཨ་ནི་རོགས་པ་བྱེད་དགོས་རེད་ལབ་མཁན་འདུག་བྱེད་དགོས་ཀྱི་རེད་ལབ་མཁན་འདུག་བྱེད་ཀྱི་ཡིན་ལབ་མཁན་འདུག་བྱེད་རྒྱུ་མེད་རེད་ལབ་མཁན་འདུག་མ་བྱེད་རེད་ལབ་མཁན་འདུག་འོ་ཞལ་འདེབས་མང་པོ་ལེན་ཚར་རེད་ལབ་མཁན་འདུག་རོ། ད་དེ་ཚོ་ཚང་མ་ངེད་ཀྱིས་རབ་དང་རིམ་པ་རྩད་གཅོད་བཏང་བྱས། ཨ་ནི་ཁོ་རང་ལ་ཡ་ཁྱེད་རང་དགོན་པ་ཅིག་ལ་ཡང་འགྲོ་གི་ཡོད་ལབ་འདུག་བ། དགོན་པ་ཅིག་གི་རོགས་པ་བྱེད་དགོས་ལབ་ནས་ཁ་སང་རོགས་པ་ཏོག་ཙམ་ཞིག་བྱེད་འདུག་བ། ད་ཉག་ད་བཅུ་ཡོད་མ་རེད། ཁྱེད་རང་ཕ་གི་ལ་ཡ་ཁ་ལག་དེ་ཚོ་སྤྲད་འདི་འདྲ་བྱེད་ས་དེ་ལ་ཡ་ཨ་ནི་གྲྭ་པ་བླ་མ་དེ་ཚོ་ད་ད་ལྟ་འདུག་མི་འདུག་ཁྱེད་རང་ལྟ་ག་རྒྱུགས་ལབ་བྱས། ཨ་ནི་ཁོ་རང་ཕ་གི་ལ་འགྲོ་བྱས། ཁོ་རང་པར་དེ་ཚོ་ང་ལ་བཏང་སླེབས་སོང་ར། ཨ་ནི་ཕ་གི་ལ་དེ་ངས་ད་ལྟ་རོགས་པ་བྱེད་མཁན་གྲྭ་པ་ཅིག་ཡོད་ར། ཁོ་རང་གི་བླ་མ་བླ་མ་ལབ་ཀྱི་འདུག་འོ་འདི་ཨ་ནི་ང་ལ་ཁ་པར་སླེབས་སོང་ར། ཁོ་རང་ཕ་ཕི་ལི་ཕིན་སི་ལ་བཞུགས་མི་འདུག་དེང་སང་ཧོང་ཀོང་ལ་བསྡད་དེ་ཤག་ར། ཨ་ནི་ཧོང་ཀོང་ལ་ཡོད་དུས་ད་དམིགས་བསལ་གྱི་རོགས་པ་བྱེད་ཐུབ་མི་འདུག་ཁོ་གི་དཀའ་ངལ་འདི་ཁ་ཡོད་ལག་ཡོད་རེད་ཟེར་བ། ད་འདི་འདྲའི་བརྒྱུད་བྱས་ཡར་མར་ཕྱིན། ད་ལྟ་ཐའེ་ཝན་གྱི་དོན་གཅོད་ལ་ཡར་ཞུས་འདུག་ར། ཁོ་རང་གི་དཀའ་ངལ་གཅིག་ཞུས་བྱས་ཐའེ་ཝན་དོན་གཅོད་ཀྱིས་འདི་ནས་མར་ད་རོགས་པ་བྱེད་མཁན་འདྲ་བོ་ཞིག་བླངས་བྱས། ཨ་ནི་རོགས་པ་མང་པོ་ཅིག་ད་བྱེད་འགོ་འདྲ་བོ་བཙུགས་ཡིན་ས་རེད་ར། ད་འདི་བོད་གཞུང་གི་ཨ་ནི་ཁ་ལ་བར་ད་ཡར་ལས་ཁུངས་ལ་ཨ་ནི་ཁོ་རང་གི་དཀའ་ངལ་འདི་ཡར་ཕྱིན་ཚར། ད་འདི་རྗེས་ལ་རོ། འདི་ནས་མར་ད་ཕྱག་རོགས་ག་འདྲས་གནང་ཐུབ་ཡོད་ན་ད་ལྟ་བར་དུ་རོ་ཁོ་རང་ལ་ཐུགས་ཕན་ག་ཚོད་གསོས་ཡོད་ན་ཧ་གོ་མ་སོང་། འདི་གི་ཐོག་ནས་ཡིན་ནའི་ཁོ་རང་ད་ལྟ་ཐ་མ་ཐབས་ཤུགས་ཕ་གི་ལ་ཡ་ཤོག་བུ་བཅད་མ་འགྲིག་ག་འདུག་རོ། ཨ་ནི་འགྲོ་སོང་མང་པོ་བཏང་བྱས་ཤོག་བུ་བཟོས་ག་བ་ག་ས་ལ་སྤྲད་འདུག་བ། ད་འདི་འདྲས་ཁོ་གི་རོ། ཨ་ནི་ཁྱོན་ནས་ཁོ་རང་ལམ་འགྲོ་རྒྱུག་ཡོད་ས་མ་རེད། ཐ་མ་ཐབས་ཤུགས་དེ་ད་ལྟ་ཁོ་རང་གི་ད་སྔོན་མ་གི་དེབ་འཁྱེར་རྒྱུ་འབྱོར་བ་འདི་ཚང་མ་ནི། ཁོ་ག་ལོ་དུས་ཚོད་ཡོལ་འགྲོ་དུས་ག་ནས་ཨ་ནི་འདི་ཕན་མ་ཐོགས་ཆགས་དུས་ཨ་ནི་ཕ་གི་ལ་ད་ཁོ་ཤོག་གུ་མེད་རྒྱུ། ཨ་ནི་སྐྱབས་བཅོལ་རག་མེད་རྒྱུ་རོ། བོད་པ་ཡིན་ཟེར་ནས་བོད་པ་ཤོག་གུ་བསྟན་མེད་རྒྱུ། ད་ཕ་གི་ལུང་པ་ཤོག་གུ་འདི་རྫུན་མ་ཅིག་བཟོས་བཞག་ཡོད་རེད། ཨ་ནི་འདི་གི་ག་ལོ་ད་དུས་ཚོད་རྫོགས་རྒྱུ་འདི་འདྲས་ཀྱི་དཀའ་ངལ་འདྲ་བོ་ཆེ་ཆེ། ཨ་ནི་གསར་པ་ཅིག་ཁོ་རང་བཟོ་ཡས་ཀྱི་ཡ་ ཐབས་ཤེས་བྱས་ནས་ཨ་ནི་གསར་པ་ཅིག་བཟོས་བྱས་དེ་ལ་ཡ་དངུལ་ཕོན་ཆེན་པོ་ཞིག་སྤྲད་པའི་གི་སྐད་ཆ་ཁོ་རང་གིས་བཤད་ཀྱི་འདུག་ད་ག་ནང་བཞིན་ཕ་གི་ལ་ཡ་ད་ཁོ་རང་གིས་ག་ལབ་དགོས་རེད། ད་ཕ་གི་ད་ལྟ་པ་སེ་འདི་རག་ཚར་ནས་རེད་བ། ཕ་གི་ལ་དེའི་གི་ཆོག་མཆན་ཞིག་ཞུ་དགོས་འདུག་ཁོང་ཚོ་ཕ་གི་ལ་ད་ཨེ་སི་ལམ་འདྲ་བོ་ཅིག་ཞུ་དགོས་ས་རེད། ཨ་ནི་ལས་ཀ་བྱེད་ཆོག་པའི་ཆོག་མཆན། འདི་ཚོ་ཚང་མ་ལ་ཡ་ཨ་ནི་ཧྥི་ལི་ཕིན་སི་གི་པེ་ཤག་འདི་ཨ་ནི་འབུམ་གཅིག་དང་སྟོང་ཕྲག་30ཅིག་གནས་ཀྱི་འདུག་ཟེར་བ། ཨ་ནི་འོ་འདི་ཁོ་ལ་ཡ་རོགས་པ་དགོས་འདུག་ལབ་ཀྱི་འདུག་ད་ཁོ་རང་གི་དམིགས་བསལ་འོ་འདི་རེད་ཤག་གཙོ་བོ་རོགས་པ་དགོས་ཡ་རྒྱུ་མཚན་གཙོ་བོ་འདི་རེད་བ། ད་འདི་ཡི་དངུལ་འདྲ་བོ་ཅིག་ཨ་ནི་ཕྱེད་ཀ་ཅིག་སྤྲད་ཚར་ཤག་རེད་བ། འདི་ཕྱེད་ཀ་འདྲ་བོ་ཅིག་ད་ཕལ་ཆེར་མ་ཅིག་ཀརྨ་བློ་གྲོས་ཀྱིས་བཏང་རྒྱུ་རེད་ཤག་ཁོ་རང་ལ་སྔོན་མ་སྟོང་ཕྲག་60ཅིག་རེད་བ། ཧྥི་ལི་ཕིན་སི་ཁ་ཅིག་སྟོང་ཕྲག་60ཅིག་ཁོ་ལ་ཨ་ནི་གྲྭ་པ་ཅིག་བརྒྱུད་བྱས་བཏང་བྱས། ཨ་ནི་གྲྭ་པ་འདི་གིས་དངུལ་འདི་ཉར་བསྡད་འདུག་བ། འདི་ཁོ་རང་གིས་ལེན་ཚར་ཤག་འོ་འདི་དངུལ་འདི་གིས་ད་ཁོ་ད་ལྟ་དེབ་བཟོས་ཕ་གི་ལ་རེད་བ་ཤོག་གུ། ཡིན་ཡང་ཁོ་ད་བལ་པོ་ག་ཅིག་ཤོག་གུ་འཁྱེར་བསྡད་ཡོད་རེད། ད་འདི་བརྒྱུད་བྱས་ཕ་གི་ལ་ཡ་ལས་ཀ་བྱེད་ཆོག་པའི་ད་བསྡད་ཆོག་པའི་གི་ཆོག་མཆན་འདི་ཞུས། ཨ་ནི་འདི་གས་འདི་རག་སོང་ན་ཨ་ནི་ཁོ་རང་ཡར་མར་ལུང་པ་ཁ་བ་ས་འགྲོ་ཆོག་གི་འདུག་བ། འགྲོ་ཆོག་གི་ཡོད་དུས་ད་དམིགས་བསལ་གྱི་ཨ་ནི་མར་རྒྱ་གར་དང་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ད་ང་ཚོ་བོད་པ་ལ་མང་པོ་ཤི་བསྡད་མཁན་ཞིག་འདུག་བ། འོ་དེ་ལ་ད་ཁོ་ཡར་མར་འགྲོ་ཡ་ཡོད་ས་རེད། ཡིན་ནའི་ཁོ་རང་མར་རྒྱ་གར་ལ་ལོག་ཡ་གི་འདོད་པ་ཡོད་པ་གི་སྐད་ཆ་བཤད་ཀྱི་འདུག་རེད་བ། འདི་འདྲ་ཡིན་དུས་ད་ཁོ་ལ་དངུལ་འདྲ་བོ་དེ་ག་ཚོད་དགོས་འདུག་ལབ་ན་རེད་བ། ཨ་ནི་ཧྥི་ལི་ཕིན་སི་གི་སྟོང་ཕྲག་60ཅིག་ཤོག་གུ་བཟོ་ཡ་ལ་སྤྲད་ཚར་རེད། ད་འདི་སྒང་ལ་ཡ་གཅིག་དང་30ལབ་ན་ཁོ་ལ་ག་ཚོད་དགོས་ཀྱི་འདུག་60ལབ་ན་40 50 60 70རེད་བ། སྟོང་ཕྲག་70ཞིག་ད་འདི་དགོས་ཀྱི་འདུག་ཁོ་རང་ལ་ཡ། འདི་མིན་པ་ད་ཟ་ཡ་བཏུང་ཡ་ད་འགྲོ་སོང་བཏང་ཡ་ཨ་ནི་འདི་ཐིང་སྣོན་པ་བྱུང་ན་ད་ཡག་ཤོས་བྱས་རེད་བ། འདི་འདྲ་ཞིག་དགོས་ཀྱི་འདུག་རེད་བ། ཁོ་རང་ལ་ཨ་ནི་དཀའ་ངལ་འདི་ད་ངས་རྩད་གཅོད་ཞིབ་འཇུག་མང་པོ་བྱས་ནས་ད་ཁོ་རང་དགོན་པ་དེ་ལ་འགྲོ་བཅུག་དགོན་པ་དེ་ལ་པར་བརྒྱབ། ཁོ་རང་གི་བསྡད་ས་དེ་ཚོ་ང་ལ་པར་བརྒྱབ་བཏང་དེ་ག་འདྲས་བསྡད་པའི་ར་གནས་སྟངས་དེ་ཚོ་ཚང་མ་བསྟན་སོང་ར། གཅིག་གཅིག་གཉིས་གཉིས། སྔོན་མ་གི་དཀའ་ངལ་འཕྲད་འཕྲད་ར་ད་རྨ་བཟོས་པ་དང་རྨ་མང་པོ་ཐོན་པ་དང་ཊི་བི་ན་བ་དང་དེ་ཚོ་ད་ཚ་ཚ་བ་འདྲ་བོ་ཅིག་རེད། ཡིན་ནའི་ད་ཚོད་ད་ཁོ་ཅིག་གིས་ད་ལུས་ངག་ཡིད་གསུམ་ལ་བདེ་བ་ད་ཡོད་མ་རེད། ད་ཁོ་རང་ཕ་ཡུལ་ལ་ཕར་ལོག་མ་ཐུབ། རྒྱ་གར་ལ་ཚུར་སླེབས་མ་ཐུབ་རེད་བ། ཡིན་ནའི་ཁོ་རང་ད་རྒྱུན་རིང་པོ་བྱས་ནས་ཞལ་འདེབས་མང་པོ་ཅིག་ཞུས་སྡོད་དུས་ཨ་ནི་མི་མང་པོ་ཞིག་སྐྱོང་མེད་ལངས། ལངས་མ་ཚད་ད་ལྟ་ཨ་ནི་ཁོ་རང་ལ་རོགས་པ་བྱེད་བསྡད་མཁན་ཇོ་ལགས་ཅིག་ཡོད་ར། ཁོ་རང་གིས་ཐ་མ་ཐབས་ཤུགས་ད་དོན་དག་ཅིག་མ་འགྲུབ་ག་འདུག་ར། ཨ་ནི་བྱེད་ལབ་ཡ་དེ་མ་བྱེད། མ་བྱེད་ལབ་ཡ་དེ་ཅིག་བྱེད། གང་ཡིན་ཟེར་ན་ཁོ་རང་ཕ་གི་ལ་ད་རེ་བ་ཞིག་རྒྱག་བསྡད་ཀྱི་ཡོད་ར། ད་ཅིག་དོན་དག་ཞིག་འགྲུབ་ན་ང་མར་ལོག་ཡ་རག་གི་རེད། འདི་འདྲའི་རྐྱེན་གྱིས་ཨ་ནི་ག་ལབ་དགོས་རེད། འདིའི་བར་ལ་དེ་ཡ་ཨ་ནི་ཐའེ་ཝན་དོན་གཅོད་དང་འབྲེལ་བ་ཆགས་དེ་འདྲ་བྱེད་ཚར་དུས་ཀ་ནས་ཨ་ནི་ཁོ་རང་རོགས་པ་བྱེད་མཁན་དེ་གིས་མཚམས་བཅད་འདུག་བ། ད་ཁྱེད་རང་གཞུང་དང་འབྲེལ་བ་ཆགས་ཚར་རེད། ད་ཁྱེད་རང་གཞུང་གི་ལས་ཀ་བྱེད་ཀྱི་རེད། དེའི་སྒང་ལ་རེད་བ། ང་འདི་སྐྱེས་མ་དེ་ནི་ཡག་པོ་ཡོད་མ་རེད། དེ་འདྲས་ཁོ་རང་གིས་ལབ་ཤག་ར། དེ་ནས་འདིའི་མཐའ་མ་དེ་ལ་ཡ་ཨ་ནི་ཀརྨ་བློ་གྲོས་ལགས་ཨ་ནི་ཁེ་ན་ཌ་གི་ཌོ་ལར་སྒོར་མོ་850ཅིག་ཨ་ནི་ཞལ་འདེབས་རག་ཤག་ར། མཐའ་མ་ཐབས་ཤུགས་བར་དུ། ཁེ་ན་ཌ་ཌོ་ལར་ལ་དེ་རིང་གི་དངུལ་བརྩི་བ་ཡིན་ན་སྒོར་མོ་63རེད་ཤག་ཨ་ནི་ཨ་རིའི་ཌོ་ལར་1700ཅིག་ཀརྨ་བློ་གྲོས་ལ་རག་ཤག་ར། འོ་འདི་དེང་སང་ཨ་རིའི་ཌོ་ལར་ལ་སྒོར་མོ་88རེད་ཤག་ད་ཁེ་ན་ཌ་ཌོ་ལར་འདི་གི་རྒྱ་གར་པེ་ཤ་ལ་མར་ཕབ་པ་ཡིན་ན་ག་ཚོད་ཆགས་ཀྱི་འདུག་ལབ་ན་53དང་550ཆགས་ཀྱི་འདུག་ཨ་ནི་ཨ་རིའི་ཌོ་ལར་འདི་མར་ཕབ་པ་ཡིན་ན་འབུམ་གཅིག་དང་སྟོང་ཕྲག་49དང་600ཆགས་ཀྱི་འདུག་ར། འདི་གི་ག་ཚོད་རག་གི་འདུག་ལབ་ན་རྒྱ་གར་གྱི་པེ་ཤ་ཨ་ནི་འབུམ་གཉིས་དང་3150འདྲ་བོ་ཞིག་ཆགས་ཀྱི་འདུག་ད་འདི་ཕི་ལི་ཕིན་སི་པེ་ཤ་ལ་ཕབ་པ་ཡིན་ན་ཨ་ན་8འདྲ་བོ་ཞིག་མར་ཆག་དགོས་ར། ཨ་ན་8མར་ཆག་ན་ཕལ་ཆེར་ཕལ་ཆེར་འབུམ་གཅིག་དང་ཕྱེད་ཀ་འདྲ་བོ་ཞིག་ལ་མར་ཕབ་འགྲོ་གི་ར། ཨ་ནི་འདི་ཁོ་རང་ལ་ཕར་བསྐུར་ཡས་ལ་ད་ལྟ་ཨ་ནི་ག་ལབ་དགོས། ཁ་སང་ཉི་མ་གཅིག་གྲྭ་པ་ཅིག་ཡོད་ར་བསྐུར་ས། ཁོ་རང་མེད་བྱས། ཨ་ནི་འདི་བར་ལ་ཁོ་རང་ཤོག་གུ་མེད་ར་བ། འདི་ཁོ་རང་ཉར་བསྡད་རོགས་ལབ་འདུག་ཨ། འོ་འདི་ཡང་གཙང་མ་ཅིག་མི་མང་གིས་ཧ་གོ་དགོས་གལ་ཆེན་པོ་ཞིག་ར། ད་ད་ལྟ་དུས་ཚོད་ལ་ཁོ་རང་ད་ཤོག་གུ་ཅིག་ད་བཟོས་ཚར་རེད་ར། ཁོ་རང་མིང་གང་ཡོད་ཅིག་འདི་བརྒྱུད་བྱས་དངུལ་བཏང་ཡས་འདུག་ར། ཨ་ནི་ད་དངུལ་བཏང་ཡས་རི་ཡ་ཝེ་སི་ཊརན་ཡུ་ནི་ཡན་དེ་ནས་མ་མང་པོ་ཞིག་འདུག་ཁོ་རང་གིས་ང་ལ་བཏང་ཤག་ར། དེ་འདྲའི་བརྒྱུད་ནས་ཨ་ནི་ཁོ་རང་ལ་རོགས་པ་བྱེད་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་རོགས་པ་བྱེད་མཁན་ཚོ་ལ་ཡང་ངེད་ཀྱིས་ཁོ་རང་གི་ཁ་བྱང་འདི་མཐའ་མ་ཐབས་ཤུགས་དེ་ལ་ངེད་ཀྱི་བརྙན་ཐུང་གི་མཐའ་མ་དེ་ལ་བཞག་དགོས་ར། ཨ་ནི་ད་ཁོ་རང་གི་ག་ལབ་དགོས་རེད་ད། ཤོག་གུ་འདི་གའི་འདི་ལུང་པ་གཞན་པ་ཅིག་གི་ཡིན་དུས་ར་བ། ཡང་ཨ་ནི་གཙང་མ་ཞེ་པོ་ཅིག་བཞག་ཡ་མི་འདུག་འདི་གི་རྙོག་དྲ་དང་ཡང་ང་ཚོ་བོད་པ་ཞབས་འདྲེན་བྱ་ཡ་ཉེན་ཁ་འདུག་ར། གཉིས་པ་དེ་ལ་ཡ་ཨ་ནི་ཁོ་གི་ལོ་རྒྱུས་བཤད་རྒྱུ་ད་ཁོ་རང་གི་ཕ་གི་གཅིག་གཅིག་གཉིས་གཉིས་ང་ལ་པར་བསྟན་རྒྱུ་ཞུ་ར་བ། འདི་ཚང་མ་ངེད་ཀྱི་བརྙན་ཐུང་ནང་ལ་བླུག་ཡས་མི་འདུག་ཁ་སང་ང་སི་ཊ་རའིཀ་ཅིག་ཆགས་ཚར་སོང་། YouTube Community Guidelines ལབ་ཀྱི་འདུག་འདི་གི་ང་ལ་ཝར་ནིང་གི་རག་ཚར་སོང་ར། འདི་འདྲ་ཡིན་དུས་ཀ་ནས་ང་རང་གི་ཆེ་ནལ་འདི་འཕྲོ་བརླག་འགྲོ་ཡས་ཉེན་ཁ་འདུག་ར། གང་ཟེར་ན་ང་རང་མུ་མཐུད་ནས་ཨ་ནི་བརྙན་ཐུང་འདྲ་བོ་བཟོས་རྣ་བ་སྐྱིད་སྐྱིད་བྱས་ར། ཨ་ནི་ཅིག་གི་དམིགས་བསལ་གྱི་ང་རང་གི་རོགས་པ་བྱེད་དགོས་བསམ་མེད་འདི་ལྟར་བ། ང་རང་བརྙན་ཐུང་བཟོས་བྱས་ང་རང་ག་ལབ་དགོས་རེད། ད་སྐྱིད་པོ་འདྲ་བོ་ཅིག་ད་འདུག་ར་བ། དངོས་གནས་ཁོ་རང་གང་བྱུང་མང་བྱུང་ལྟ་ཡ་རྒྱུ། སོ་སོ་སོ་གི་མཇུག་མ་དྲན་རྟེན་བཞག་ཡ་རྒྱུ། མཉམ་དུ་ལ་ཡ་སྤྱི་ཚོགས་ལ་ཕན་ཡ་གི་གནས་ཚུལ་འདི་ཚོ་ཡར་བླུག་ཡ་རྒྱུ་བྱེད་ར། འདི་ཡག་པོ་ད་འདུག་སྟེ། གཙོ་བོ་འདི་ཚོ་ད་ངེད་ཀྱི་ རྒན་གོག་དེ་ཚོ་ལ་ཏོག་ཙམ་ངེད་ཀྱིས་ད་ང་རང་གི་གྲོགས་པོ་བརྒྱུད་བྱས་ངས་རོགས་པ་བྱེད་ཡ་འདྲ་བོ་ད་རོ། ང་རང་ཐོག་ནས་ད་ཞེ་པོ་བྱེད་ཐུབ་ཀྱི་མ་རེད། ང་རང་ཡར་མར་རྒྱུག་མཁན་འདྲ་བོ་བྱེད་རོ། ཡིན་ནའི། གཙོ་བོ་འདི་ག་ལ་བར་ད་འདི་འདྲའི་ཚོགས་པ་ཁག་ལ་ཡ་ཕན་ཌི་རེ་སིང་བྱེད་ཡ་འདྲ་བོ་དང་། ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་སྤྱི་ཁང་རེད་ལམ་ཁང་རེད་འདི་འདྲའི་གི་ཕན་ཌི་རེ་སིང་བྱེད་ཡ་འདྲ་བོ་དང་། ཨེ་འདྲས་ལ་ང་རང་གི་ད་ཡུ་ཊུབ་ཆེ་ནལ་འདི་ཕན་ཐོགས་པོ་ཞེ་པོ་ཞིག་འདུག་ར། འདི་གི་ང་འདི་འཕྲོ་བརླག་འགྲོ་བ་ཡིན་ན་ར་ཕངས་པོ་ཞེ་པོ་ཞིག་འདུག་ཕལ་ཆེར་ཕལ་ཆེར་དཀའ་ལས་བརྒྱབ་ནས་ལོ་5་ཞིག་ཕྱིན་ཚར་སོང་ར། དམིགས་བསལ་གྱི་ཨ་ནི་ད་ལྟ་ངེད་ཀྱི་རོགས་པ་མང་པོ་ཅིག་གིས་ཨ་ནི་འདི་འདྲའི་སློབ་གྲྭ་བུ་དངུལ་མ་འདང་རྒྱུ་འདི་འདྲ་ཡོད་ར། ཀོ་ལེཇ་འགྲོ་མཁན་རོ། འདི་འདྲའི་ལ་རོགས་པ་བྱེད་ཀྱི་ཨ་ནི་ཁ་ལོ་དམིགས་བསལ་གྱི་ཁོང་ཚོ་ང་ལ་ཡ་ཁ་པར་སླེབས་འདུག་འདི་སྒང་ལ་ང་ཚོ་གྲོས་བསྡུར་མང་པོ་བྱེད་ཀྱི་ཡོད་ར། འདི་འདྲའི་འདུག་ག་ནས་ཨ་ནི་མ་འོངས་པ་ལ་ཡ་ང་རང་གི་ད་ཅིག་གི་བརྙན་ཐུང་བཟོ་ཡ་ཆེ་ནལ་འདི་རྒྱ་ཆེན་པོ་དང་ཡག་པོ་ཚགས་ཚུད་པོ་ཅིག་བྱུང་སོང་ན་རོ། ཨེ་འདྲའི་སྒང་ལ་ཨ་ནི་ཅིག་གི་མ་འོངས་པ་གི་བོད་ཅིག་གི་བོད་པའི་སྤྱི་ཚོགས་ནང་ལ་སློབ་སྦྱོང་ཡར་རྒྱས་བཏང་ཡའི་སྒང་ལ་རོ། ཨ་ནི་འགྲོ་སོང་བཏང་ཡ་ཆེད་དུ་ཨ་ནི་བརྙན་ཐུང་འདི་འདྲའི་ཁ་ལོ་བརྒྱུད་བྱས་རོགས་པ་བྱེད་ཐུབ་ཡ་གི་རོ་བསམ་བློ་རྒྱ་ཆེ་ཤོས་འདྲ་བོ་ཅིག་ད་ག་རང་ཡོད། འདི་འདྲ་ཡིན་དུས་ང་ནི་ངའི་ཆེ་ནལ་འདི་འཕྲོ་བརླག་བཏང་གི་འགྲོ་མི་འདུག་ར། མི་གཅིག་གི་དོན་དག་ལ། ཨ་ནི་འདི་འདྲ་ཞིག་རེད་ཤག་ཨ་ནི་ཚེ་རིང་བསམ་གྲུབ་ལགས་ཀྱི་དཀའ་ངལ་འདི་རོ། ད་དེ་ནི་མ་ཉི་མ་ད་སྤྱི་བཏང་ད་ལོ་3་འགྲོ་རེད་ར། འདི་བར་ལ་མཚམས་མཚམས་ཁོ་རང་གི་ལོ་རྒྱུས་འདི་བཤད་བསྡད་ཡོད་རེད། ཡིན་ནའི་རྟག་པར་ད་ངས་ཉན་བསྡད་ཀྱི་མེད་རོ། འདི་འདྲའི་དཀའ་ངལ་བཤད་མཁན་མང་པོ་ཞེ་པོ་ཅིག་ང་ཚོ་ལ་ཐུག་བསྡད་ཀྱི་འདུག་ར། ད་ཁོ་རང་ད་རིང་མུ་མཐུད་བྱས་ཨ་ནི་ཕ་གི་ཁ་ལོ་བར་ད་ཀརྨ་བློ་གྲོས་ཀྱིས་རོགས་པ་བྱས་ཡ་འདི་ད་མཐའ་མ་ཐབས་ཤུགས་ཀྱི་ཞལ་འདེབས་འདི་ལེན་བྱས་མཚམས་བཞག་དུས་ག་ནས་ད་ཁོ་རང་དཀའ་ངལ་འདྲ་བོ་ཞིག་འཕྲད་རོ། བསྐྱར་དུ་ཨ་ནི་ཁ་ལོ་བར་ད། ད་ད་ལྟ་ཁོ་རང་གི་ཤོག་གུ་དེ་གའི་དོན་དག་འགྲུབ་པའི་གི་མཚམས་འདྲ་བོ་ཅིག་ལ་འདུག་སླེབས་ཀྱི་ཡོད་དུས་ག་ནས་ད་ཁོ་རང་ལ་དངུལ་འདྲ་བོ་ཞིག་གནས་བསྡད་འདུག་ཨ། ཨ་ནི་ཚུར་རྒྱ་གར་ལ་ལོག་ཡ་ཁ་ཅིག་རོ། འདི་འདྲ་ཡོད་དུས་ག་ནས་ཁ་ལོ་བར་ད། ཀརྨ་བློ་གྲོས་ཀྱི་དངུལ་འདི་ད་ཁོ་རང་ཚུར་རྒྱ་གར་ལ་སླེབས་སོང་ན་ཁོ་རང་འདི་བ་ལ་ཅིག་ཚོང་ར་ཆ་ངེས་ཆུང་ངེས་སྐྱ་བོ་མེད་ཨ་ན་འདི་བ་ལ་ཡང་ལྟོ་གོས་འཚོ་བ་སྐྱེལ་དགོས་ར། འདི་འདྲའི་འདྲ་བོ་ཅིག་བསམ་བྱས་ཨ་ནི་ཀརྨ་བློ་གྲོས་ལ་ད་ལྟ་ཁོ་རང་གིས་དངུལ་འདི་ཕར་ཉར་བསྡད་རོགས་གྱིས། ཁ་ཚུར་ང་མ་བཏང་རོགས་གྱིས། འདི་ལ་ང་བཞག་ས་མེད་ར། ཉར་ས་ཡག་པོ་མེད། འདི་འདྲའི་འདུག་བརླག་ཡ་གི་ཉེན་ཁ་འདུག་ཨེ་འདྲའི་ལབ་འདུག་ཨ་ཡ། ད་མཐའ་མ་ཐབས་ཤུགས་དེ་ལ་ཁོ་ཤོག་གུ་འདི་བཟོ་དགོས་ཡ་ལ་ཨ་ནི་དངུལ་ཞིག་དགོས་ཀྱི་འདུག་ཨ། འདི་བྱས་ད་མ་འོངས་པ་ཁོ་རང་གི་མི་ཚེ་གཏན་འཁེལ་མེད་དུས་ག་ནས་ཨ་ནི་སེམས་ནང་ཞེད་སྣང་དང་དངངས་སྐྲག་འདྲ་བོ་ཅིག་ཡོད་ས་རེད་ར། དེ་འདྲའི་རྐྱེན་གྱིས་ང་ལ་ད་ཁ་པར་མང་པོ་སླེབས་བསྡད་ཡ་དང་། ཨ་ནི་དཀྱིལ་མ་དེ་བ་ང་ལྕགས་སྲིན་པོ་འདྲ་བོ་དང་བུ་སུ་དོག་པོ་འདྲ་བོ་ཅིག་ཆགས་སོང་ར། མ་སྐྱིད་པ་འདྲ་བོ་ཅིག་ད་རོགས་པ་བྱེད་ན་ནི་མ་འགྲིག་མ་བྱེད་ན་ནི་མ་འགྲིག་སྙིང་ན་སྙིང་རྗེ་འདུག་ཡིན་ནའི་མི་མང་ཚང་མ་ལ་ཡ་མི་གཅིག་གི་དོན་དག་ལ་བརྡབ་གསིག་སྤྲད་པ་ཡིན་ན་འགྲིག་གི་མི་འདུག་ད་འདི་གཡུག་བཞག་ནའི་འགྲིག་གི་མི་འདུག་ར་བ། འདི་འདྲའི་མཚན་ཚོད་ཚོད་དང་པོ་གཉིས་པ་དེ་བ་ལས་ཨ་ནི་ཁོ་རང་གི་ཁ་པར་སླེབས་བྱས་སྐད་ཆ་བཤད་དགོས་ཡ་འདི་འདྲའི་གི་གནས་སྟངས་འདྲ་བོ་འདི་འདྲའི་ཆགས་སོང་ར། དངོས་གནས་ཁོ་རང་འདི་འདྲའི་ཡིན་དུས་ག་ནས་དེ་རིང་ད་ཁོ་རང་གི་སྐོར་ལ་བརྙན་ཐུང་འདི་ངེད་ཀྱི་མཐའ་མ་ཡིན། ཨ་ནི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ཁོ་རང་ལ་ཕྱག་རོགས་གནང་མཁན་ཨ་ནི་ག་ཚོད་བྱུང་བ་ཡིན་ནའི་གང་ཐུབ་ཐུབ་བྱས་ཨ་ནི་ཁོ་རང་ལ་གནང་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་ཁོ་རང་གི་ཐོག་ལ་ཡ་ཨ་ནི་དངུལ་ལེན་བྱས་ར། ཨ་ནི་ངེད་ཀྱིས་ཕར་བསྐུར་ཡ་བྱོས་ར། འདི་ང་རྩ་བ་ཉིད་ནས་བྱེད་ཀྱི་མེད། ང་རང་ཐོག་ནས་ཞལ་འདེབས་རྩ་བ་ཉིད་ནས་ལེན་གྱི་མེད་ར། གང་ཡིན་ཟེར་ན་ཁོ་ས་ཐག་རིང་པོ་བསྡད་རྒྱུ་མི་ཅིག་རེད། གལ་སྲིད་རྒྱ་གར་ནང་ལོགས་ལ་ཡོད་པ་ཡིན་ན་ངེད་ཀྱིས་ལེན་པ་ཡིན་ནའི་ངས་གཅིག་གཅིག་གཉིས་གཉིས་མར་སྤྲད་བྱས་མིག་སྟོན་ཡ་འདྲ་བོ་ཅིག་ཡོད་ར། ད་ཁོ་ཐག་རིང་པོ་ཅིག་ལ་བསྡད་ཀྱི་ཡོད་དུས་ངེད་ཀྱིས་ཁོའི་མིང་སྒང་ལ་དངུལ་ལེན་བྱས་ར། ཨ་ནི་ཡང་མཇུག་མ་ཕར་བསྐུར་ཡོད་ན་མེད་ན་ཏག་ཏག་བསྐུར་ཡོད་ན་མེད་ན་འདྲ་མ་འདྲ་མང་པོ་བཤད་མཁན་དེ་འདྲ་ལུང་པ་ཧང་སླེབས་ཀྱི་རེད་བ། ང་རང་གི་ད་ཟས་ནོར་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ལ་འོ་ར་འགྲིག་ཐག་ཆོད་འདྲ་བོ་ཞིག་ཡོད་ར། སྣང་དག་མི་འགྱུར་འདྲ་བོ་ཞིག་མི་ནི་དཀའ་ངལ་འཕྲད་མ་སྲིད་པ་མ་རེད། མི་མི་ཚེ་ནང་ལ་ར་ཁོ་འཇིག་རྟེན་ལས་ཀྱི་འགྲོ་སྟངས་རེད། རྟག་པ་བརྟན་པོ་ཡོད་མ་རེད། འདི་འདྲ་ཡིན་དུས་ག་ནས་ག་ལ་འོ་ད། སེམས་བཟང་ཅན་གྱི་ཨ་ནི་བོད་རིགས་སྤུན་ཟླ་ཡོད་པ་དེ་ཚོ་རུ་ཨ་ནི་ཕྱག་རོགས་གནང་དགོས་རེད་ལབ་མཁན་ཞིག་འདུག་ཨ་ནི་ཁོ་རང་ཚོ་གི་ཨ་ནི་འདོད་པ་བྱས་རུ་ཨ་ནི་མཐའ་མ་དེ་ལ་ཁོ་རང་གི་མིང་འདི་གས་དེ་བཞག་དགོས་རུ། ད་ཁོ་བོད་པའི་མིང་རེད་ཤག་ཨ་ནི་ཁ་བྱང་འདི་གས་དེ་བཞག་དགོས། འདི་ངེད་ཀྱི་གཙང་མ་ཞེ་པོ་ཅིག་བཞག་ན་ཡག་པོ་མི་འདུག་འདི་གི་བརྙན་ཐུང་གི་མཐའ་མ་དེ་ལ་བཞག་ཡ་ཡིན་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་ཞུ་ཡ་ན། འདི་མེད་ན་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་ནི་བྲིས་བཞག་དགོས་རོ། ཁོ་རང་གི་ཁ་བྱང་དང་མིང་བྱས། ཁོ་རང་ཁ་པར་ནམ་བར། ཁོ་རང་ལ་ཡ་དམིགས་བསལ་གྱི་འབྲེལ་བ་བྱེད་རོགས་གྱིས་ཞུ་ཡ་ཡིན་རོ། ཨ་ནི་འདི་འདྲ་ཞིག་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་ནས་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ལྷག་དཀར་བཟང་ཞེས་བསྐྱར་དུ་ཞུ་ཡས་ད། ཁྱེད་རྣམ་པ་བཀྲ་ཤིས་པ་དོན་འགྲུབ་པ། ཨ་ནི་དེ་རིང་གི་ཉི་མ་སྤྲོ་བོ་ཡོང་བ་དང་། སྐྱིད་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཆོས་ལྡན་ཞིང་སྔར་ལས་དར་ཞིང་རྒྱས་པ། ཨ་ནི་འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་བའི་གི་སྨོན་ལམ་བཅས། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་བཱའི་བཱའི་ཞུ་ཡ་འདུག་ལྷག་དཀར་བཟང་། ལྷག་དཀར་བཟང་། ཨོ་རྣམ་པ་ཚོ་ཨ་ནི་དངུལ་དེ་དེ་རིང་རྒྱུན་བཏང་ཡ་འདུག་ར། Western Union བྱས། Ria བྱས། MoneyGram འདུག་ཨ། ཨ་ནི་ཁོ་རང་གི་མིང་དེ་འདི་རེད་འདུག་བྲིས་ཤག་འདུག་ཨ། འདི་བལ་པོའི་མིང་རེད་ར། ཁོ་ཨ་ཅེ་པ་སེ་འདི་ཧ་གོ་གོ་ར་རྣམ་པ་ཚོ། ཨ་ནི་ཁ་བྱང་དེ་བྱས། ཨ་ནི་ཁོ་རང་ཁ་པར་ནམ་བར་དེ་ཡོད། འདི་རྒྱུན་བཏང་ཡ་རེད། ད་འདི་ཉི་མ་ཐེ་ཝན་དོན་གཅོད་ཐུབ་པའི་ཁ་ཐུག་གི་ཨ་ནི་འདུག་པ་རེད་ར། ཨོ་དེ་འདྲས་ཞིག་རེད། ཨ་ནི་ཚེ་རིང་བསམ་གྲུབ་ལགས་ལ་ཞལ་འདེབས་གནང་མཁན་ཡོད་པ་ཡིན་ན་ཁོ་རང་གི་ཁ་བྱང་དང་ཁ་པར་ནམ་བར་དང་མིང་དང་ཚང་མ་དེ་བསྐུར་བཞག་ཡོད། ཨ་ནི་ཁོ་རང་གི་སྐོར་ལ་བརྙན་ཐུང་མཐའ་མ་དེ་ཡིན། ད་ག་རང་ནས་མཚམས་བཞག་ཡིན། ཚང་མ་ལོ་སྐུ་གཟུགས་ཐུགས་ཆགས་གནང་། བཀྲ་ཤིས་བདེ་ལེགས།